བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་2པའི་ཚེས་29། ཕྱི་ལོ་2012ཟླ་བ་4པའི་ཚེས་20གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སན་ཌི་ཡ་གོ་གཙུག་ལག་སློབ་གྲྭས་ཞི་བདེ་གཟེངས་རྟགས་ཤིག་འབུལ་ལམ་ཞུས་འདུག་གོང་ས་མཆོག་གིས་གཟེངས་རྟགས་འདི་ནི་གང་ཉིད་ཀྱིས་ད་བར་འགྲོ་བ་མིའི་བདེ་དོན་ལ་ཞབས་འདེགས་ཆེན་པོ་བསྒྲུབས་པ་དེར་ངོས་ལེན་ཐོབ་པ་ཞིག་རེད་ཅེས་གསུངས་འདུག་ཚེས་18ཉིན་གོང་ས་མཆོག་གིས་ཁ་ལི་ཧྥོར་ནི་ཡ་གཙུག་ལག་སློབ་ཁང་དུ་ཉེ་རིང་མེད་པའི་བྱམས་བརྩེའི་བློ་ཞིག་སྐྱེ་ཐུབ་པ་བྱ་རྒྱུ་གལ་ཆེན་ཡིན་སྐོར་དང་ཆོས་ལུགས་མཐུན་སྒྲིལ་སྐོར་བཀའ་སློབ་སྩལ་འདུག་གོང་ས་མཆོག་གིས་རྒྱ་གར་ནང་སྲོལ་རྒྱུན་ནས་དར་བའི་ཆོས་ལུགས་ཙམ་མ་ཟད་ཕྱི་ལོགས་ནས་དར་བའི་ཆོས་ལུགས་མང་པོ་ཞིག་ལོ་ངོ་སྟོང་ཕྲག་རིང་ནས་མཉམ་མཐུན་གནས་ཐུབ་པ་དེ་ནི་དེང་སྐབས་འཛམ་གླིང་ནང་དུ་ཆོས་ལུགས་མཐུན་སྒྲིལ་གྱི་མིག་དཔེ་ལྟ་བུར་གྱུར་ཡོད་ཅེས་ཕེབས་འདུག་དེ་རྗེས་གོང་ས་མཆོག་གོ་ལའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་བགྲོ་གླེང་ལྷན་ཚོགས་སུ་ཆིབས་བསྒྱུར་བསྐྱངས་ཏེ། གོ་ལའི་སྤྱི་ཡོངས་ཀྱི་ཁོར་ཡུག་ཐོག་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། བགྲོ་གླེང་ལྷན་ཚོགས་དེར་ཁོར་ཡུག་དང་འབྲེལ་བའི་མཁས་དབང་མི་སྣ་ཁག་ཅིག་ནས་ལྷན་ཞུགས་གནང་འདུག་དེ་རྗེས་མང་ཚོགས་རྣམས་ལ་དྲང་བདེན་དང་ཞི་བདེ་གཉིས་ནང་གི་བསམ་བློ་ཡར་རྒྱས་དང་འབྲེལ་བ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁ་སང་ཚེས་19ཉིན་བོད་ནང་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཆོས་འཕགས་སྐྱབས་ལགས་དང་བསོད་ནམས་ལགས་གཉིས་དང་འབྲེལ་བའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག་ཚེས་19ཉིན་གྱི་ཉིན་གུང་ཆུ་ཚོད་1ཡས་མས་སུ་ལོ་ངོ་25ཡིན་པའི་བོད་མདོ་སྨད་རྔ་བ་ཁུལ་འཛམ་ཐང་རྫོང་བར་མ་ཡུལ་ཚོའི་གསུང་ཐར་དང་མ་དཔལ་ལྡན་གཉིས་ཀྱི་བུ་ཆོས་འཕགས་སྐྱབས་ལགས་དང་ལོ་ངོ་24ཡིན་པའི་མ་སེམས་སྐྱིད་ཀྱི་བུ་བསོད་ནམས་གཉིས་ཀྱིས་ཇོ་ནང་འཛམ་ཐང་དགོན་བསམ་འགྲུབ་ནོར་བུ་གླིང་གི་ཉེ་འཁྲིས་སུ་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་དུ་གཏོང་བཞིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ངོ་རྒོལ་སྐད་འབོད་གནང་བཞིན་པར་སྐུ་ལུས་མེར་སྲེག་བཏང་ནས་གཉིས་ཀ་འདས་གྲོངས་སུ་གྱུར་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དེ་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པ་དང་། བོད་ཀྱི་གནད་དོན་ལ་བསམ་གཞིག་ནན་པོ་བྱེད་པའི་དུས་ལ་བབ་ཡོད། དེ་ལྟར་མ་བྱས་ན་ཉིན་གཅིག་རྒྱ་ནག་གི་དཔོན་རིགས་དང་གཞུང་གཉིས་ཀ་དཀའ་ངལ་ཆེ་བའི་གནས་སུ་ལྷུང་ངེས་ཡིན་ཞེས་ནན་བརྗོད་གནང་འདུག་བོད་རང་སྐྱོང་ལྗོངས་ཞེས་པའི་ཁོངས་སུ་གཏོགས་པའི་དགོན་སྡེ་ཁག་ལ་དེང་སྐབས་རྒྱ་ནག་གཞུང་ནས་སྔོན་ཐོན་དགོན་སྡེ་དང་སྔོན་ཐོན་གྲྭ་བཙུན་འདེམས་སྒྲུག་བྱེད་པའི་ལས་གཞི་སྤེལ་བའི་འོག་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོའི་ལས་འགུལ་ཤུགས་ཆེ་སྤེལ་བཞིན་པར་བརྟེན། ཟླ་བ་འདིའི་ཚེས་ཤར་དུ་ཆབ་མདོ་ས་ཁུལ་ཆབ་མདོ་རྫོང་ཁོངས་ལྡན་ཆོས་འཁོར་དགོན་པའི་ནང་བཙན་དབང་ཐོག་དགོན་པའི་འདུ་ཁང་ནང་རྒྱ་ནག་དམར་ཤོག་གི་འགོ་ཁྲིད་བཞིའི་འདྲ་པར་སྒྲིག་གཤོམ་དང་། དགོན་པའི་ཡང་སྟེང་དུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱས་པར་བརྟེན། རང་ལོ་མཐོ་ཙམ་ཡིན་པའི་དགེ་འདུན་པ་ཞིག་སྙིང་གས་ནས་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་འདུག་པ་དང་། དགེ་འདུན་པ་གཞན་རྣམས་ཀྱང་གནས་སྟངས་དེར་བཟོད་མ་ཐུབ་པར་སོ་སོའི་ཁྱིམ་དུ་ལོག་དགོས་བྱུང་བའི་རྐྱེན་གྱིས། ད་ཆ་འཇོ་མདའ་ཁུལ་ལྡན་ཆོས་འཁོར་དགོན་པ་སྟོང་པར་གྱུར་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཆོས་བརྒྱུད་སྤྱི་འཐུས་རོང་པོ་བློ་བཟང་སྙན་གྲགས་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ཆབ་སྲིད་ཀྱི་འཐབ་ར་ཞིག་ལ་བསྒྱུར་རྒྱུའི་སྲིད་བྱུས་དེ་ནི་ནང་པའི་གཞུང་ལུགས་ཀྱི་ལྟ་གྲུབ་དང་འགལ་བའི་ཧ་ཅང་གི་མི་འཚམ་པ་ཞིག་རེད་ཅེས་གསུངས་འདུག་ཆོས་བྱེད་དགེ་འདུན་གྱི་སྡེ་ཟེར་ཡ་དེ། དུས་དང་རྣམ་པ་ཀུན་ཏུ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་ལ་འཇུག་པའི་དགོན་སྡེ་ཅིག་རེད་མ་གཏོགས། ཅིག་གི་ཆབ་སྲིད་ཀྱི་འཐབ་ར་ཅིག་ལ་བསྒྱུར་བཅོས་བཏང་པ་ཡིན་ན། དེ་རྩ་བ་ཉིད་ནས་ནང་བསྟན་གྱི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་དོན་དང་འགལ་བ། ནང་པའི་གཞུང་ལུགས་ཀྱི་ལྟ་གྲུབ་དང་འགལ་བ། དེ་ཙམ་དུ་མ་ཟད་པའི་བོད་ཀྱི་གནའ་རབས་ནས་ད་ལྟ་བར་དུ་བརྒྱུད་བསྡད་པའི་སྲོལ་རྒྱུན་གྱི་ལྟ་ཚུལ་དང་ཡང་འགལ་བསྡད་པ་ཅིག་ད་ལྷག་པར་དུ་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་ལ་སྒྲོ་འདོགས་དང་སྐུར་འདེབས་ཚད་མེད་ཞེ་པོ་ཅིག་བྱས་བསྡད་པའི་སྐབས་འདི་ཧ་ཅང་མ་འཚམ་པའི་གནས་བབ་ཅིག་དེ་འདྲའི་གནས་སྟངས་ཅིག་གི་འོག་ལ་བསྡད་ཡོད་པ་ཡིན་ཙང་། ད་བོད་ནང་ལ་དཔེ་དེ་ང་ཚོ་ཡིད་སྐྱོ་བའི་གནས་ཚུལ་ད་རབ་དང་རིམ་པ་ལྗོངས་བྱས་ན་མཚོ་སྔོན་ཞིང་ཆེན་གྱི་ནང་ལ་ཡོང་གི་ཡོད་རེད། སི་ཁྲོན་དང་ཀན་སུའུ་གི་ནང་ལ་ཡོང་གི་ཡོད་རེད། ཆབ་མདོ་བརྩིས་པའི་བོད་རང་སྐྱོང་ལྗོངས་ཀྱི་ནང་ལ་ཡང་ཡོང་གི་ཡོད་རེད། ག་རེ་ཡོང་གི་ཡོད་རེད་ཟེར་ན། རང་ལུས་མེ་ལ་བསྲེགས་བྱས། ཁོ་ཚོ་གི་བྱེད་ཐབས་དང་སློབ་གསོ་སྤྲད་པའི་རྣམ་པ་དེ་ལ་མི་འདོད་པའི་ད་ངོ་རྒོལ་ཤུགས་ཆེན་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཚོ་གི་འབྱུང་རྐྱེན་གྱི་རྩ་བ་ཨ་མ་དེ་ག་པར་ཐུག་བསྡད་ཡོད་རེད། ད་ད་ལྟ་བར་དུ་རྒྱ་ནག་གཞུང་གིས་སྲིད་བྱུས་ཁྱབ་བསྒྲགས་བྱས་པ། བདེན་པ་མ་ཡིན་པའི་གནས་ཚུལ་ཁྱབ་བསྒྲགས་བྱས་པ་དེ་ཚོ་ལ་ངོ་རྒོལ་གནང་གི་ཡོད་རེད། བྱས་ཙང་དེ་གནས་ཚུལ་གཅིག་རེད། ད་ད་ལྟ་ང་ཚོ་འདིའི་སྟེང་ནས་ག་རེ་མཚོན་གྱི་འདུག་སྔོན་མ་མཐོང་ཡ་མེད་པའི་དགོན་པ་ཁག་གི་ནང་ལ། འདུ་ཁང་སོ་སོ་དང་ལྷ་ཁང་སོ་སོ་གི་སྒང་ལ་རྒྱ་ནག་གི་རྒྱལ་དར་དེ་དམར་ལྷབ་ལྷབ་ཅིག་ཡོང་དུས་སྐབས་ལ་མི་ཚང་མ་རྣམ་རྟོག་ཟ་གི་ཡོད། ད་འདི་ག་འདྲ་ཡིན་ན་བསམ་བསམ་ཅིག་ད་མཐོང་ཡ་མེད་བསྡད་རྒྱུ་ཅིག་རེད་བ། གཅིག་བྱས། གཉིས་ནས་ག་རེ་རེད། སྔོན་མ་ཡིན་པ་ཡིན་ན་དགོན་པ་ནང་ལ་དོ་དམ་ཨུ་ཡོན་ལྷན་ཁང་ཟེར་ཡ་ཅིག་ཡོད་རེད། དོ་དམ་ཁང་ཟེར་ཡ་ཅིག་ཡོད་རེད། དོ་དམ་ཁང་གི་ལས་བྱེད་མི་སྣ་དེ་ཚོ་ཡིན་ན་དགོན་པ་གི་དགེ་འདུན་པ་དང་དེ་ཚོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་བསྒྱུར་བཅོས་བཏང་ནས་རྒྱལ་ཁབ་ཀྱི་ལས་བྱེད་དེ་ཚོ་ཆགས་བསྡད་ཡོད་རེད། ད་བོད་རང་སྐྱོང་ལྗོངས་ཀྱི་ནང་ནས་འགོ་བཙུགས་བྱས་ད་ད་ལྟ་ག་རེ་བྱེད་ཀྱི་འདུག་རྒྱ་ནག་གཞུང་གིས་ཆེད་དུ་བསྐོས་བཞག་པའི་ལས་བྱེད་པ་གཅིག་གིས་དགེ་འདུན་པ་རེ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 ་ལ་འགན་སྲུང་བྱེད་ཡ། དེ་འདྲའི་བྱས་ནས་ལྟ་རྟོག་བྱས་ནས་ད་རྦད་དེ་ཡིད་མ་ཆེས་པའི་གནས་སྟངས་དེ་བྱས་བསྡད་ཡོད། བྱས་ཙང་གཞུང་དང་མང་ཚོགས་བར་ལ་ཡིད་ཆེས་དེ་ག་ཟིག་མེད་བསྡད་དུས་སྐབས་ལ་རང་བཞིན་གྱིས་ཁོ་ཚོས་བཤད་བསྡད་པའི་སྤྱི་ཚོགས་བརྟན་ལྷིང་དང་རྒྱལ་ཁབ་གཅིག་གྱུར་དང་མེས་རྒྱལ་སྲུང་སྐྱོབ་ཟེར་ཡ་དེ་ཡོང་ཐབས་མེད་པ་ཅིག་ད་ཆགས་བསྡད་ཡོད་རེད་བ། ཡང་ཁོང་གིས་འདི་ཙམ་མ་ཟད་དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་བླ་མ་དང་དགེ་བཤེས་ཁག་བེད་སྤྱོད་བྱས་ནས་བརྙན་འཕྲིན་དང་བརྒྱུད་ལམ་ཁག་གི་ནང་ནང་ཆོས་ངོ་སྤྲོད་ཀྱི་ངོ་བོའི་ཐོག་ནས་མི་མང་ལ་མགོ་སྐོར་བསླུ་བྲིད་བྱེད་ཀྱི་ཡོད་སྐོར་ཡང་གསུངས་འདུག། ད་དེ་ཙམ་དུ་མ་ཟད་པའི་ད་ལྟ་ཁ་སང་རང་ལ་བོད་རང་སྐྱོང་ལྗོངས་ཀྱི་དབུས་བརྙན་འཕྲིན་ཁང་གི་ནང་ནས་ཆེད་མངགས་ཀྱི་རྩ་འཛུགས་བྱས་བྱས་ད་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ད་བླ་མ་དེ་བླ་མ་ཆེན་པོ་གི་མིང་ཡོད་པ་བྱས་ཨ་ནི་དགེ་བཤེས་བྱས་མཁས་པ་དེ་འདྲས་བྱས་ཨ་ནི་དེ་འདྲའི་གདན་ཞུས་གནང་བྱས་བརྙན་འཕྲིན་གྱི་ནང་ལ་ག་རེ་བྱེད་ཀྱི་འདུག་ཟེར་ན། ཆོས་ལུགས་ངོ་སྤྲོད་བྱེད་ཀྱི་ཡོད་ཟེར་བྱས་ཨ་ནི་ཆོས་ལུགས་ངོ་སྤྲོད་ཀྱི་ངོ་བོ་གི་ཐོག་ནས་ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མདང་དགོང་རང་ལ་སྒྲུབ་ཁང་རིན་པོ་ཆེ་ལ་བཅར་འདྲི་བྱས་པའི་ནང་གཅིག་ལ་ག་རེ་གསུང་གི་འདུག་ཟེར་ན། ཐེག་པ་ཆེན་པོའི་ཆོས་ཀྱི་ནང་ནས་གསུངས་བཞག་པའི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་མའོ་ཙེ་ཏུང་གིས་བཤད་བཞག་པའི་མི་མང་ལ་ཞབས་འདེགས་ཞུ་ཟེར་ཡ་གཉིས་དོན་དག་གཅིག་པ་རེད་ཟེར་ཡ་ལ་སོགས་པ། རྒྱ་ནག་དབུས་གཞུང་གིས་བཀོད་ཁྱབ་གང་བཏང་པ་དེ་ཚོ་ཚང་མ་ཨ་ནི་ནང་པའི་ལྟ་གྲུབ་དང་མཐུན་ཐབས་ཤུགས་ཆེ་རུ་བཏང་བྱས་ཨ་ནི་དུས་ཕྱིས་ནས་ནང་ཆོས་ངོ་སྤྲོད་དེ་གནང་བསྡད་ཀྱི་འདུག། ད་ལྷག་པར་དུ་ག་རེ་བྱེད་ཀྱི་འདུག་ཟེར་ན། རང་ལུས་མེར་སྲེག་བཏང་པའི་བོད་ནང་གི་གནས་སྟངས་དེ་ཚོ་ལ་ལྟ་སྟངས་ག་རེ་འཛིན་གྱི་འདུག་ཟེར་ན། དངོས་གནས་བྱས་པ་ཡིན་ན། ད་བོད་ཀྱི་བླ་མ་དགེ་བཤེས་མཁས་པ་དེ་ཚོ་གི་འགན་ཁུར་དེ་ག་རེ་རེད། བོད་མི་རིགས་བདེ་སྐྱིད་དང་ལྡན་པ་ཅིག་དང་བོད་མི་རིགས་དེ་མདུན་ལམ་ཡོད་པ་ཅིག་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་ཅིག་རེད་བ། རེད་དེ་ཡིན་པ་ཡིན་ན་ཡང་ག་རེ་བྱེད་ཀྱི་ཡོད་རེད། བློ་ཕངས་པ་ཅིག་ལ། བོད་ནང་གི་གཞོན་སྐྱེས་དེ་ཚོས་གི་བོད་ཀྱི་མ་འོངས་པའི་ཆེད་དུ་བོད་མི་རིགས་ལ་རང་དབང་དགོས་ཀྱི་རེད། བོད་ཀྱི་སྐད་ཡིག་ལ་རང་དབང་དགོས་ཀྱི་རེད། རྩ་དོན་དེ་དེའི་རྩ་བ་ཨ་མ་ཏན་ཏན་ཏིག་ཏིག་དེ་སྐྱབས་མགོན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་རེད་ཟེར་གྱི་སྐད་འབོད་གནང་བྱས་སྐུ་སྲོག་བློས་བཏང་ནས་རྩ་ཆེ་བའི་རང་ལུས་དེ་མེ་སྲེག་བཏང་བྱས་རེད་པ། ད་ད་ལྟ་མི་ག་ཚད་བྱུང་བསྡད་ཡོད་རེད། མི་35ཅིག་གི་སྐུ་སྲོག་བློས་བཏང་བྱས་མེ་སྲེག་བཏང་བྱས་འདུག་སེ་གནང་བསྡད་ཀྱི་ཡོད་རེད། དེ་ཚོ་གི་ངོ་བོ་དེ་འགྲེལ་བཤད་ལོག་པ་བརྒྱབ་བྱས་མདང་དགོང་ག་རེ་གསུང་གི་འདུག་ཟེར་ན། བརྙན་འཕྲིན་གྱི་ནང་ལ་ག་རེ་ཟེར་གྱི་འདུག་ཟེར་ན། དེ་ཚོ་ཚང་མ་རྩ་བའི་ནང་ཆོས་དང་འགལ་བ་ཡིན་པ། ཆེ་ས་ནས་རྒྱལ་ཁྲིམས་དང་འགལ་བ་ཡིན་པ། ཆུང་ས་ནས་འདུལ་ཁྲིམས་དང་འགལ་བ་ཡིན་པ་ལ་སོགས་པ། ད་འདི་འདྲའི་གི་འགྲེལ་བཤད་ལོག་པ་ལུང་པ་གང་བརྒྱབ་བྱས་ད་དོན་དག་རྡོག་རྡོག་རྒྱ་ནག་གཞུང་གིས་གང་བཤད་པའི་དྲིལ་བསྒྲགས་ལོག་པའི་དྲིལ་བསྒྲགས་ངན་སྐུལ་ཚང་བའི་ལོག་པའི་དྲིལ་བསྒྲགས་དེ་ཚོ་ཚང་མ་བདེན་པ་ཡིན་པའི་གནས་བབ་ཅིག་ལ་ངོ་བོ་བསྒྱུར་ཐབས་ཀྱི་ཆེད་དུ་ཨ་ནི་བླ་མ་དགེ་བཤེས་མཁས་པ་དེ་ཚོ་བེད་སྤྱོད་བཏང་བྱས་ད་བརྙན་འཕྲིན་དང་ཚགས་པར་དང་རླུང་འཕྲིན་ཁང་བརྒྱུད་བྱས་ད་ད་ལྟ་དུས་སུ་བྱས་ནས་ད་ཚབས་ཆེ་བའི་གནས་ཚུལ་དེ་འདྲའི་ཅིག་ད་བེད་སྤྱོད་བཏང་ནས་འགྲོ་བསྡད་ཀྱི་འདུག། འདི་ཚོ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་བོད་ཕྱི་ནང་གཉིས་ཀྱིས་ཁོ་ཐུགས་སྣང་གནང་དགོས་ཡ་ཅིག་དང་ལྷག་པར་དུ་རྒྱལ་སྤྱིའི་སྒང་ནས་ཤེས་དགོས་ཡ་ཅིག་རེད་བསམ་གྱི་འདུག། ད་ལྷག་པར་དུ་འབོད་སྐུལ་ཞུ་དགོས་ཡ་ཅིག་ག་རེ་རེད་ཟེར་ན། ད་ལྟའི་གནས་བབ་འདིའི་འོག་ལ་བོད་ནང་ནས་སྐུ་སྲོག་བློས་བཏང་བའི་རྩ་ཆེ་བའི་སྐུ་སྲོག་བློས་བཏང་བའི་རིན་ཐང་དེ་ལ་བོད་ནང་གི་བླ་མ་དགེ་བཤེས་འགོ་ཁྲིད་ཤེས་ཡོན་ཅན་དེ་ཚོ་གིས་རྒྱ་ནག་གི་བེད་སྤྱོད་ལོག་པའི་ཕྱོགས་ལ་འགྲོ་མ་ཉན་པ་དེ་ཧ་ཅང་གལ་ཆེན་པོ་རེད། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་ཐོག་གཟིགས་རོགས་གནང་། དེ་ཚེས་30དང་ཕྱི་ཟླ་4པའི་ཚེས་24རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་གནམ་གྲུ་འབྱུང་འཕྲོད་ས་ཆུ་བཅས་ཉིན་འདིར་ཚེས་ཆ་བཟང་། དེ་སོང་ཙང་གཡང་འགུགས་བྱེད་པ། རབ་གནས་ཞུ་བ། ཚེ་དབང་ཞུ་བ། སྲི་གནོན་བྱེད་པ། གོས་དང་རྒྱན་ཆ་གསར་པ་གྱོན་པ། ལྷ་གསོལ་བྱེད་པ། མེ་ཏོག་ལྡུམ་ར་གསར་དུ་བཙུགས་པ། ཁྱིམ་དུ་ཁྱི་བསྟེན་པ། ཞིང་ལས་བྱེད་པ། ཚོང་ལས་རིགས་དབུ་འཛུགས་གནང་བ། ཆང་སའི་རྟེན་འབྲེལ་བྱེད་པ། སྲི་གནོན་བྱེད་པ་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་སྤྱིའི་གནམ་སྒོ་དང་ས་བདག་ཟིང་ཕུང་ཁེལ་གྱི་ཡོད་པས་ཕན་ཚུན་གལ་ཆེའི་གྲོས་བྱའི་རིགས་དང་། ངེས་པར་དུ་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་ལས་དོན་རྣམས་འགོ་འཛུགས་མ་བརྩམས་རང་མཚམས་ཐུག་ཚེ། སྤྱིའི་གནམ་སྒོ་ཟློག་ཐབས་སུ་གཏོ་བཅོས་གནང་དགོས། གཏོ་བཅོས་ནི་གཙུག་ཏོར་གདུགས་དཀར་དང་སྣང་བརྒྱད་འཇམ་དཔལ་མཚན་བརྗོད་སྒྲོག་ན་ཉེས་པ་ཐུབ་པར་བཤད། དེ་ཉིན་འཕྲོད་སྦྱོར་བཟང་ཡང་ལོ་རྟགས་བྱི་བ་དང་ལོ་རྟགས་ཕག་གི་གཤེད་གཟའ་འཁེལ་གྱི་འདུག་པས་ལོ་རྟགས་དེ་གཉིས་ཀྱི་མི་ཚོར་ཉིན་དེར་ངན་པ་ཡིན། ཐུགས་རྗེ་ཆེ་གནང་། བོད་ཟླ་3པའི་ཚེས་1ཕྱི་ཟླ་4པའི་ཚེས་22རེས་གཟའ་ཉི་མ་དང་རིམ་གྲོ་ཟླ་སྐར། ཐ་སྐར། འབྱུང་འཕྲོད་མེ་རླུང་བཅས་ཉིན་འདིར་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་ཕོ་བྲང་གསར་པ་བརྒྱབ་པ་དང་ གནད་ཡོད་མི་སྣ་དང་མཇལ་འཕྲད་བྱེད་པ། སྦྱིན་སྲེག་བྱེད་པ། ལྷ་གསོལ་བྱེད་པ། དབང་བསྐུར་བ། གཡང་སྣོན་བྱེད་པ། ལྟད་མོ་ལྟ་རུ་འགྲོ་བ། ཕྱག་འཚལ་བ། ལྷ་ཁང་སོགས་སྐོར་བ་བརྒྱབ་པ། གཞན་ཡང་ལས་གཞི་གསར་པའི་རིགས་འགོ་འཛུགས་བྱས་པ་སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་དེར་མགྲོན་གྱི་གནམ་སྒོ་འཁེལ་འདུག་ན། ཁྱིམ་དུ་མགྲོན་པོ་སྐད་བཏང་བཏང་ཡས་རིགས་ལ་ངན་པ་ཡིན་པས་འཛེམ་པ་གནང་དགོས། དེ་རིང་བོད་ཟླ་3་པའི་ཚེས་1་གི་ཉིན་མོ་འདི་ནི་དུས་འཁོར་ལུགས་ལ་ལོ་གསར་པ་ཡིན་པས་ཚང་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐུགས་རྗེ་གནང་།